སོང་རྒྱུ་རེད། ཨོ་རྣམ་པ་ཚོ་ཁམས་བཟང་། ད་དེ་རིང་ཕ་ཡུལ་ལ་ཁ་བ་སམ་སམ་ཞིག་བབས་དང་། ད་གང་ལྟར་དེང་སང་ཕ་ཡུལ་ལ་ཁ་བ་བབས་པ་དེ་ནི་ཅིག་མཐོང་དཀོན་པ་ཞིག་ཆགས་འདུག་དེ་རིང་ང་དང་གྲོགས་པོ་ཨམ་བང་གཉིས་ན་ཁམས་སྲིན་མོ་རྫོང་ངམ་རྫོང་ཕྱུག་རྡོ་རྗེ་ཤར་རྫོང་ལ་འགྲོ་རྒྱུའི་འཆར་གཞི་ལྟ་བུ་ཞིག་བཟོས་ཡོད། ཡ་ད་འཕྲུལ་རྟ་ལ་ཞོན་ནས་ལམ་ལ་ཆས་ཨ། དེང་སང་ཕ་ཡུལ་ལ་ལོ་ལེགས་ཤོག་སྐབས་ནི་ན་ཇེ་ཉུང་ནས་ཇེ་ཉུང་རེད། ད་འོན་ཀྱང་ཕ་ཡུལ་ལ་སྔར་བས་དུང་བ་ཟབ་མོ་ཞིག་ཆགས་ཡོང་གི་འདུག་དེ་བས་ཕ་ཡུལ་གྱི་རི་ཆུ་ནགས་གསུམ་ལ་ན་ག་དུས་མོ་བསམ་གྱི་སེམས་ཁ་ནས་ནམ་ཡང་འགྱུར་མེད་ཟེར། ད་འདི་ནས་ཡར་སོང་བ་ཡིན་ན་ང་ཚོ་མཐོང་ལམ་དུ་མངོན་བཞིན་པ་འདི་ནི་མདོ་བ་ཤར་ཚ་དགོན་ཞེས་པ་དེ་རེད། མདོ་བ་ཤར་ཚ་དགོན་པ་ནི་ཡིན་ན་སྤྱི་ལོ་1441ལོ་ཡར་མར་ཞིག་ལ་ཡིན་ན་ཞང་ཞུང་ཁྱུང་གྲགས་པས་ཕྱག་བཏབ་ཞིང་མིང་ལ་ཤར་ཚ་དགོན་ཞེས་གསོལ་འདུག་ད་ལྟ་ང་ཚོ་མཐོང་ལམ་དུ་མངོན་བཞིན་པ་འདི་ནི་ཡིན་ན། ཡུལ་རྒྱལ་མོ་རྔུལ་ཆུའི་ཉེ་འགྲམ་ཕྱག་ཚ་དགོན་གྱི་མདུན་དུ་གནས་ཤིང་སྒྲུབ་གནས་ནོར་བུ་འདྲ་བའི་རི་ལ་གནས་ཡོད་པས་ཁམས་ཀྱི་སྲིན་མོ་རྫོང་ཆུང་རེད། རྒྱལ་མོ་རྔུལ་ཆུ་ནི་རང་རྒྱལ་གྱི་ལྷོ་ནུབ་ས་ཁུལ་གྱི་ཆུ་བོ་ཆེན་པོ་ཡ་གྱལ་དང་རང་སྐྱོང་ལྗོངས་ཀྱི་ཆུ་བོ་ཆེན་པོ་གཉིས་པ་རེད་འདུག་འདིའི་འགོ་ཁུངས་ནི་འདི་ནས་ཡར་ཙམ་སྤྱི་ལེ་10ཡར་མར་ཙམ་ཕྱིན་པ་ཡིན་ན་ནག་ཤོད་སུམ་མདོ་ཟེར་བ་ཞིག་ནས་དངོས་སུ་ལྷོ་རྒྱལ་མོ་རྔུལ་ཆུ་ཞེས་སུ་འབོད། འདི་ནི་ནགས་ཀྱི་རྡོ་ཕུག་དང་པོ་ཞེས་པ་དེ་རེད། ལྕགས་ཟམ་ཆེན་པོ་འདི་བརྒྱུད་པ་ཡིན་ན། ང་ཚོ་ཁམས་སྲིན་མོ་རྫོང་ལ་འབྱོར་ལ་ཉེ་སོང་། དེ་ཡང་དུས་གསུམ་རྒྱལ་བ་ཀུན་གྱི་སྙིང་རྗེའི་རང་གཟུགས་འཕགས་པ་སྤྱན་རས་གཟིགས་ཀྱིས་འདུལ་ཞིང་སངས་རྒྱས་ཀུན་གྱི་འཕྲིན་ལས་གཅིག་ཏུ་བསྡུས་པའི་སློབ་དཔོན་པདྨ་འབྱུང་གནས་དང་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གཉིས་ཀྱིས་བྱིན་གྱིས་བརླབས་པའི་རང་བྱུང་གི་གནས་མཆོག་ཞིག་ཡིན། ཨོ་ཡ་ད་སླེབས་སོང་། ད་འདི་ནས་ཕར་སྐོར་ལམ་ནང་ལ་ཕྱིན་པ་ཡིན་ན། ད་འབུམ་ཤུགས་གཏོང་ནས་རྣམ་པ་ཚོ་ལ་ཡིན་ན་ཁམས་སྲིན་མོ་རྫོང་གི་མཛེས་ལྗོངས་ཅུང་ཙམ་ཞིག་གཏོང་བ། འདི་ནི་ཕྱག་འཚལ་རུ་ཞེས་པ་དེ་རེད། འདི་ནི་ཡར་ཙམ་ཕྱིན་པ་ཡིན་ན་ད་འདི་གནམ་ཤིང་ཁང་ཞེས་པ་དེ་རེད། ད་བཀྲ་ཤིས་དར་ཐང་ལ་སླེབས་སོང་། ད་འདི་ན་ལ་ཡིན་ན་གནའ་སྔ་མོ་དུས་ཡིན་ན་གནས་སྐོར་མཁན་རྣམ་པ་ཚོ་ཞག་འདུག་བྱེད་སོ་རུག་ཚེ། དེ་ནས་ཡར་ཙམ་ཕྱིན་པ་ཡིན་ན་སེང་གླིང་སྟོང་ངམ་སྒྲོལ་མ་སྟོང་ཞེས་པ་དེ་ན་ལ་སླེབས་སོང་། ད་འདི་ན་ལ་ཡིན་ན་ནོར་སྟོད་རང་བྱུང་དེའི་སྟེང་ལ་ཡིན་ན་སྒྲོལ་མ་21མའི་རང་བྱུང་ཡོད་རེད་ཟེར་སྲོལ་བརྩེགས་འདུག་དེ་ནས་ད་ལྟ་མཐོང་ལམ་དུ་མངོན་བཞིན་པ་འདི་ཡིན་ན་སེང་གླིང་ཁ་ཞེས་པ་དེ་རེད། ད་འདི་ན་ལ་ཡིན་ན་མ་ཎི་སྒྲུབ་ཀྱི་འདུག་ད་འདི་བར་དོ་འཕྲང་ལམ་ཞེས་པ་དེ་རེད། ད་འདི་ནས་ཕར་ཙམ་ཕྱིན་པ་ཡིན་ན་འདི་པདྨ་འབྱུང་གནས་ཀྱི་བཞུགས་ཁྲི་རེད་འདུག་ད་དངོས་སུ་ཡིན་ན་རྫོང་ཆུང་ལ་ཁ་ལ་སླེབས་སོང་། ད་འདི་ནས་ཕར་བསྡད་པ་ཡིན་ན་ཉིན་ལ་ཤུག་པ་དང་གསེབ་ལ་སྐྱོང་བ་ཚར་དེ་ལས་དམིགས་བསལ་གྱི་ཡ་མཚན་ཅན་ཞིག་འདུག་ད་འདི་ནས་ཚུར་མདུན་ཕྱོགས་སུ་བལྟས་པ་ཡིན་ན་གསེར་སྐུ་ལམ་ལམ་འཚེར་བའི་རྔམ་བརྗིད་ལྡན་པའི་ཤར་ཚ་ཁོང་དགའ་ལྡན་ཕུལ་གྱི་ཐུགས་ཆེན་དར་རྒྱས་གླིང་མཐོང་གི་འདུག་ད་འདི་ནས་མར་བབས་པ་ཡིན་ན་ཁྱུང་ལུང་སྒང་ལ་སླེབས་སོང་། ད་འདི་ནས་མར་ཕྱིན་པ་ཡིན་ན་འཛམ་གླིང་རང་བྱུང་དང་ནོར་སྟོད་ནོར་བུའི་དབྱིབས་ཅན་སོགས་བསམ་ཡུལ་ལས་འདས་པ་མང་པོ་ཞིག་མཇལ་གྱི་འདུག་འདི་ནས་སྟོད་ལྷ་རྗེ་ཞེས་པ་དེ་རེད་འདུག་ད་འདི་ལ་ཡིན་ན་ལུས་ངག་ཡིད་གསུམ་གྱི་སྒོ་ནས་ཐོག་ཙམ་བྱས་ན་ནད་རྣམས་སེལ་བར་འགྱུར་ཟེར་ནས་ཤོད་རྒྱུ་ཞིག་འདུག་འདི་ནི་རྒྱལ་ཆེན་སྡེ་བཞིའི་ཤུག་སྡོང་བཞི་ཞེས་པ་དེ་རེད་འདུག་ད་འདི་ནས་མར་ཕྱིན་པ་ཡིན་ན་ཆུ་ཁ་ཐང་ལ་སླེབས་སོང་། མཇུག་ཏུ་འདི་ནི་ཁོ་བོ་རང་ཉིད་ཀྱི་མཐོང་ཐོས་མྱོང་གསུམ་རྣམས་རིག་རྩལ་གྱི་ཚུལ་དུ་རྣམ་པ་ཚོ་མཐོང་ལམ་དུ་བཤམས་པ་ཙམ་ལས་གཞན་དམིགས་ཡུལ་ཅི་ཡང་མེད། མ་ཟད་ད་ཐེངས་ཀྱི་བརྙན་ལམ་འདི་ནི་གློ་བུར་དུ་སྤེལ་བས་འདིའི་ནང་དུ་གཟབ་ནན་གྱིས་ཆ་མ་ཚང་བ་དང་མཐོང་ཐོས་ཀྱི་ཧུ་ཁར་རྩུབ་བརྡར་གྱིས་ངར་སྙོམས་པས་བཤད་ནོར་དང་ལབ་ནོར་སོགས་མདོར་ན་ནོར་འཁྱོག་གི་གནས་ཅི་འདྲ་ཞིག་ཡོང་ན་ཁོ་བོ་བསམ་པ་རྣམ་དག་གིས་དགོངས་དག་ཞུ།